高富帅། ད་ངའི་འཁྲིས་ལ་ངོ་མང་ཆེ་屌丝རྐྱང་རེད། ཆ་རྐྱེན་ཡག་ཤོས་ང་རང་ཅིག་རེད། ཆ་རྐྱེན་ཡག་ཤོས་ཅིག་ང་རང་རེད། ངའི་ཉེ་འཁོར་དུ་ལ་ཁྱེད་རང་གི་རྒྱུ་དངོས་རུ་འཚོ་བའི་སྟབས་མི་གནས་བབ་ས་དེ་ལོགས་ཀ་རེད་པ། ང་མི་ཚེ་དཀྱུས་མའི་གནས་བབ་འདི་ན་བསྡད་ཡོད་རེད་པ། བྱས་ཙང་ངའི་ངོ་ཤེས་རྒྱུ་གང་ང་ལས་ཡག་གི་ཞེ་དྲག་འཚོལ་གྱི་མེད། རྒྱུ་རྐྱེན་གཙོ་བོ་གཅིག་བུ་མོ་འདྲ་ཙམ་འགྲོ་དུས་ཙམ་པ་ང་ལས་ཆ་རྐྱེན་ཡག་ཡོད་ན་ཁོ་ཚོ་ངའི་རོགས་པ་ཁུག་འགྲོ་འདུག་ཨ། ངའི་རོགས་པ་ཁུག་འགྲོ་འདུག་ཨ། ཨོ། ནང་ལ་ཡོད་འགྲོ་བོ་ཅི། ཏ་ལའི་གཡུག་སོ། ཨོ་ཨོ། ཉིན་གུང་ལྟོ་སྐུ་ཅི་ཅིག་ལྟ་རོགས། སང་ཉིན་ཉིན་གུང་ལྟོ། ཨོ་ཡ་ཆུ་ཁྲི་ཅི་ལ་ཡོད་མ་རྒྱ། ཨོ་ཡ་ཆུ། ཨོ་ཚེ་རིང་ཚེ་རིང་། ཨོ་ཡ་ཆུ། ཨོ་འདུག་སེ་བྱས་པ་རེད། ཧ་གོ་སོང་ཨ། སྐད་བཤད་ཙང་ག་ལེ་སོང་ཨ་ལེ། 求你了，换个铃声。ཞེ་པོ་མ་རེད། བ་བི་ནོ་ཟེར་མི་འདུག་འདི་ང་སྟོབས་ཤུགས་སྐོར་ཞེ་དྲག་སྤྲད་ཀྱི། གནས་ཚུལ་ཅི་འདྲ་ཞིག་ཐུག་ཀྱང་འོ་ང་རེད། འོ་གོམ་གང་མདུན་སྤོས་ངང་ནས་མིག་ལྟ་ཐུབ་པ། འོ་རྒྱབ་དེ་མ་བསྟན་པ་གདོང་བསྟན་ཐུབ་པ། འོ་སྒང་གི་ཡིག་ཚད་ཡིན་ན་འདྲ། འོག་གི་བརྩེ་དུང་ཡིན་ན་འདྲ། འོ་བར་གྱི་དོ་བ་པ། འོ་བར་ཆད་ལམ་སེང་མ་སྐྱོབ་ཅེས་བར་ཆད་ཙག་ཙིག་དེ་ཚོ་ཡོང་བ་ཆ་བཞག་ན་ཆ་ཚང་ལོག་གོ་འདི་ང་སྟོབས་ཤུགས་སྤྲད་ཐུབ་ཀྱི། ཞེ་པོ་མ་རེད། བ་བི་ནོ་ཟེར་གི། 我来了，好久没来哥的直播间。ཀ་ན་རང་ཤི་ཤི་ལ་ཤི་ཤི་ལ་ད་ཞུ་ཡ་ལ། དེ་བེ་ཙི་སྟེང་པ་དེ་ཨ་འབད་ཆེ་ཤ་རོ་ན་ལ་འོ། 谢米了呀，啊朋友再见。哦，八哥了，跳舞吧，等了好久了。ཅི་ཅི་ལ་ཏེ་ཞུ་ན་ད་ཨ་ལ་ཏེ་ཞུ་ན་ད། ང་དེ་རིང་གི་ཕི་གུ་རྒྱབ་ཅི་ཚ་གི་ལ། 屁股的入口这里有点痛。 ཀུ་ཀུ་རྒྱབ་ཅི་ཚ་གི་ལ་ཏེ་ཞུ་ཤ་ན་ད་ལ། ཞེ་པོ་མ་རེད་པ་ད་ལེ་ཨེ། 八哥有。哦，来我来我来我。铃声叫啥？铃声 ང་ཚོའི་བོད་ཀྱི་འདི་གར་ས། གར་བཙུགས་ག་ས། ཁོ་རང་ཚོས་བཏང་བཞག་མགྱོགས་གཞས་དེ་རེད། 差点挂了，别这样，激动听，激动听的话，咱老了，累死了啊！我靠，什么入口？我要明确的告诉你，那是出口，哎。啊，朋友再见噻，谢米了，朋友再见噻。ང་ཚོའི་ནོ་དེ་མེད་པའི་ཞོལ་ཡུལ་ཀྲི་ཙི་ས་དེ་ད་མགྱོགས་བོད་འདི་ན་བོད་གཞས་དེ་འདུག་抖音ཁོ་རང་ན་འདུག 今年小考试具体什么时候，八哥？ཏོ་བ་སྐད་ཆ་ནང་ད་ད་འདི་འདྲ་ང་སྐད་ཆ་འུ་ཙི་ལ་ད་ཡིག་ཚད་ཛ་དྲག་པོ་འདྲ་ངའི་སྒང་སྐད་ཆ་བོར་ད་ཡ་མེད་རེད། ང་དངོས་གནས་ཁྱང་མོ་རྒྱག་ཉེ་ཚེ་再来直播间，八哥沙发换了，老了，ད་ཁ་སི་ནས་བྱེད་བྱས་པའི་ལོ་དྲུག་བོར་ད། ཅིང་ཅིང་ཤིང་ལ་ཁྱེད་རང་རྒྱུད་ལུང་མ་སྤེལ་ཙང་བྱས་པ་རེད། 找不到女朋友吗了？哦。 ཨ་ཙི། 找不到། འཚོལ་ག་འགྲོ་མ་འགྲོ་ཞུ་རོགས་ནི་ག་སུ་རེད། འཚོལ་ག་འགྲོ་མ་འགྲོ་མ་རེད་པས། ག་སུ་རེད། ང་ཅང་ཐའི་ཀུང་ད་ཆ་ཡིན། ཧ་གོ་སོང་། ཅང་ཙི་ཡ་སི་དེ་ཉག་ག་འདྲ་རྒྱག་ཏོ། རྒྱག་རྒྱུ་ཁར་ཏུ་ཞུ་བྱས་愿者上当ཟེར་རེད། 上当。愿者上钩ཟེར་དེ་རེད་བ། 麻烦你管一下榜三，他每次把您的直播发到群里，叫我们看，不看，他生气了。ཨ་ཙི། སྤུ་དེ་ལ་དགོངས་པ་རྒྱུ་ནི་མ་ཚུལ། ཁ་སི་2026ལོའི་ཟླ་བ། ཟླ་བ་3པའི་ནང་ལ་ཡིན་སྲིད་ཡོད་ལ། སྤྱི་ཟླ་3པའི་ནང་ལོགས་ནས་རྒྱལ་ཁབ་ནས་གཏན་འབེབས་བྱས་བྱས་བང་ཡིན་ནས་བྱས་བང་ཧྲིལ་པོ་དུ་མེད་པ་བཟོས་པ་རེད། བྱས་ཙང་ད་ལྟ་བང་སང་སུ་ཡིན་མིན་ཧ་གོ་མི་འདུག་ལ། ཁོ་རང་མཚན་ལ་ཡང་ག་རེ་ཞུ་དགོས་རེད། ཁོ་རང་ཐུགས་ཁག་མེད་ལ། ང་རེ་ཡིན་ལ། ང་རེ་ཡིན་ལ། དགོངས་འགལ་མེད་པ་ཅིག་ཁོ་རང་ཐུགས་ཁག་མེད་ལ། ད་ཁྲུ་ཆུ་ལ་ལ་དགོངས་འགལ་མེད་པ་ཅིག་ཁོ་རང་ད་དེ་མེད་ལ། འབྲེལ་བ་མེད་ལ། ང་རེ་ཡིན་ཤི་གོ་ལ་དེ་ང་ཡིན་ལ། ལ་ཁོ་རང་ད་ཐུགས་ཁག་མེད་ལ། གུས་པས་ཐད་གཏོང་མཉམ་སྤྱོད་བྱས་པ་ཐུགས་རྗེ་གནང་། བུ་མོ་སྙིང་རྗེ་མོ་དེ་ཚོ་ཧྥ་མཉམ་སྤྱོད་བྱས་པ་ཐུགས་རྗེ་གནང་ལབ་ཡིན་ལ། གཅིག་ཉ་ང་ཚོའི་དེ་ཡང་གཉེན་ནས་གཏན་འབེབས་བྱོས་རེད། ཐད་གཏོང་དེ་བུ་མོ་སྙིང་རྗེ་མོ་དེ་ཚོ་མོ་ཞོ་མཉམ་སྤྱོད་བྱེད་ཆོག་གོ་མ་རེད་ལ། མོ་ཏོ་ཉི་མའི་ཀོན་ཆུའི་པང་གོས་ཨའུ་ཤ་ཨ་འདྲེ་ལ་ཡང་མཉམ་སྤྱོད་བྱེད་ག་ད་ཉེ་ད་ཟིག་ད་ལབ་ཡིན་ལ། ད་སྤུ་དེ་ལ་ཁྱེད་རང་དངོས་གནས་ཁྱེད་རང་གྲོགས་མོའི་སེམས་ནང་སྙིང་རྗེ་ཤོས་ཡིན་པ་གཏན་འཁེལ་རེད་ལ། དུས་ཚོད་དང་པོ་ཁོ་རང་བརྙན་དང་པོ་ཁོ་རང་ཁྱེད་རང་ལ་ཡང་མཉམ་སྤྱོད་བྱས་བྱ་དང་ཨ་ལ། ད་ཁྱེད་རང་ཚར་པ་ཞིབ་འཇུག་ཡོད་པའི་རྟགས་རེད་ལ་འོ་ལ། ད་ང་ནག་ཚོ་དངོས་གནས་རྦད་དེ་ཁྱེད་རང་གི་གྲོགས་མོས་བསྟན་དུ་བཅུག་བྱས་ཁྱེད་རང་མིན་དུས་ཚོད་རིན་ཆེན་སེལ་ཏེ་བེད་སྤྱད་བྱས་གུས་ནབ་ཚེ་རིང་ཐད་གཏོང་ཁང་ནང་ལོགས་ཅིག་བྱས་རྙོག་བྱས་ཟེར་ག་ཕེབས་སོང་ཨ་ཙི། ཆ་ཡི་ཡག་ཞིག་ཡིག་གཟུགས་དོད་པ་ཅིག་རེད། དྲ་ཡག་སྐོར་མི་འདུག་ག། ཁྱེད་རང་གི་ཆ་ཡིག་སྐྱོན་སྐྱོ་དེ་མི་གཞན་པའི་ཡིག་གཟུགས་དང་ཆ་མ་ཤ་ལ། ཁྱེད་རང་དེ་ཡིག་གཟུགས་ག་རེ་ག་སྙིང་རྗེ་ལ་ལ་འོ་ལ། 感觉嘴里含了奶渣说话。马克，好久不见，现在刷到你的直播跑哪里去了？ ང་སྤྲེལ་བ་བ་རྒྱུ་མ་བྱུང་ལ། ང་དངོས་གནས་བརྩེ་དུང་བུ་ལོན་མེད། ཁང་པའི་བུ་ལོན་མེད། མོ་ཊའི་བུ་ལོན་མེད། བུ་ལོན་སྐོར་གང་ཅི་མེད་ལ། ང་བོད་མེད་ལ། ང་ད་དུ་བསྡད་ཡོད་ལ། ཁྱུང་ཡུས་ཀུང་སི་ཁྱེད་རང་ལ་ང་འོས་སྦྱོར་མ་བྱས་པ་རེད། རྒྱུ་རྐྱེན་གཙོ་བོ་ཞིག་ནམ་རྒྱུན་ཁྱེད་རང་གིས་ང་མཉེས་པོ་གནང་གི་ཡོད་མ་རེད་པ། ཁྱེད་རང་གིས་ངའི་视频མཐོང་ནས་点赞མ་བྱས། 评论མ་བྱས། 转发མ་བྱས་བྱས་པ། ཨ་ནི། 大数据ཟེར་དེ་དེང་སང་འོང་རྒྱབ་ལོགས་ལ་ཞིབ་བཤེར་བྱེད་མཁན་གྱི་ཁོ་འཕྲུལ་ཆས་དེ་ད་ཁྱེད་རང་ང་མཉེས་མི་འདུག་བསམ་བྱས་ང་འོས་སྦྱོར་བྱེད་དགོས་པ་མ་རེད། ང་རང་གཉིས་བར་དུ་གི་བརྩེ་དུང་ལས་དབང་རེད། ཕུ། གྲོགས་པོའི་མཛའ་བཤེས་རེད། འོ་དུ་བྱས་ལབ་རེད། 模仿一下上学时候特别搞笑那个视频找不到。དེ་ཡོད་ལ། དེའི་ནང་ལོགས་ཀྱི་འོས་སྦྱོར་推荐། 推荐ནང་ལོགས་ཡོད་གཟིགས་གནང་དང་། ཨ་ལེ་དེ་ཨ་ལ་སུ་ཅོ་ར་ན་ཕི་གུ་ཏེག་ན་གི་དེ་རེད། 豆包哦是真的吗？假的吗？ག་འདྲ་ལ། 我喜欢你的性格。ཐུགས་རྗེ་གནང་། ནོར་ཚེ་རིང་明天到办公室里来一下。ག་ཅི་ཡིན་པ་ད་ཡེ། 别说敬语了，不太习惯。ལ། ཀུ་ཅི་ལ་ཁྱོད་ནི་ཀ་གི་མི་ལ་ལ་མི་ཐོ་གི་དེ་རུ་པ་རོ་ཀྱ། དེ་འདྲ་རེད་པས། ཁྱེད་རང་དེ་འདྲ་རེད་པས། ལ་ལ་སྙེ་ལ་ཁྱོད་ནི་ཀ་གི་མེད་པས་ཁྱེད་རང་ལས། 我感觉跟你在一起生活肯定很开心了。 ད་དེ་རྣམ་པ་དང་ཁ་ཐུག་ཁྱད་པར་འགྲོ་གི་རེད་ལ། སྙིང་རྗེ་མར་ཞོན་ན་ཡང་ང་རང་ཡིད་སྐྱིད་པོ་རེ་གཏོང་ཨ་ལ། ཨ་མི་ལ་ཆོབ་ལ་དཔེ་ལས་བཤད་བྱེད་ཉིན་འགྲོ་གི་རེད་ལ། དོ་ཉེ་བ་འདི་ཡིན་ཡང་ང་བོག་བྱས་དེ་ག་ཞུ་ད་བོག་བྱས་དེ་ག་ཞུ། ལྟོ་ལུ་མེད་ས་ཆེ་ཡོད་ལ། 有没有不知怎么聊天怎么办？八哥谈女朋友后没有话题，不知道怎么聊天怎么办？ ཙི་མོ་ག་ལ་ད་བྱས་མ་སོང་། ཁྱེད་རང་ཤེས་ང་ཐབས་ཤེས་དེ་ཡུག་རྩེ་གྲུབ་ཡོད་ལ། འོ་རེ་ཞིག་གི་ཙི་གི་བརྗོད་གྲོགས་ཁྲེང་ང་ཅིག་ལབ་དགོས་བསམ་གྱི་འདི་ངེད་རང་ཕན་ཚུན་དང་བས་མིན་ནོ་དེ་ག་ག་ག་ལབ་དགོས་པ་ལ། ལབ་བ་ཆ་བཞག་ནས་ངེད་རང་ཉིད་དུ་སྐྱེ་ཡིན་པས་ལ། གག་བྱེད་དགོས་ཡིན་འདྲ་ད། བྱུང་མ་སོང་ལ་བྱུང་མ་སོང་ལ། ཤིང་བདག་གིས་ནི་ན། བུ་མོ་ཨ་ཅེ་རྒན་པ་དེ་འདྲའི་གི་སྟོད་གཞས་དང་གླུ་གཞས་དེ་འདྲའི་རྫུ་འཕྲུལ་36བྱ་བ་ཅིག་དང་། དེ་བཞིན་གྱི་ཨ་ཅེ་ཇོ་ཆུང་བ་དང་ཡང་ལོ་སོ་སོ་ལས་དམའ་བྱེད་ཡག་གི་དེ་འདྲའི་དྲག་རྩལ་སྟོན་སྟངས་72གཉིས་དེ་འདྲའི་སློབ་དེབ་གཉིས་ཡོད་ལ། ངེད་རང་ག་གི་ག་ཡོད་འགྲོ། དེ་བཞིན་གྱི་ཕོ་བོ་དང་ག་གི་བཤད་དགོས་ཡོད་པའི་ཐབས་ཤེས་18ནི་གི་ཆ་ཚང་ཡོད་ལ། ད་བྱས་ནས་བྱུང་མ་སོང་ལ། ངེད་རང་ཕན་ཚུན་དང་མ་མི་ནུས་དེ་ག་ས་ད་བཟོ་མི་ནུས། ཁོ་རེ། 你以前天天讲鬼故事，现在改行了。 འདུ་ལ་འོང་ལ་ཁོ་རེ་ལ། ཁོ་རེ་ལ་ལ་ལ་འོང་ལ། འུ་ཙི་ལ་ད་དེ་ཙམ་顺其自然ལ་རྩམ་པ་ཚོགས་པའི་ནང་ལོགས་32,372ཆགས་པ་སྙིང་ཐག་པ་ནས་དགའ་བསུ་ཞུ་གི་འདུག་ཁྱེད་རང་ཕེབས་པའི་ཡག་ཞུགས་འདྲ་འོས་ཀ་རྒྱལ་སོང་། 顺其自然ལ་ཁྱེད་རང་བེད་ལས་ལ་གང་དགོས་མ་གཏོགས་སྣང་བ་གང་ཤར་ཡོད་མ་རེད་གསུང་མཁན་དེ་རེད་བ། ཚང་མ་ལས་ལ་ཁ་གཡོག་ཞུ་ཟེར། ང་ཡི་ད་ག་རང་ཡིན་ལ་ཁྱེད་རང་ཞུ་རྒྱུ་ལ་འོ་ལ། ང་ཡི་ད་ག་རང་ཡིན་ལ། བེད་ཡག་ཅུ་ལ་ད་ཁྱེད་རང་གི་དྲ་གྲོགས་ཀྱི་མཚན་དེ་དང་ངའི་བེད་ད་ལྟ་བ་ཁོར་མཐུན་བསྡད་ཤག་ང་རང་ཚོའི་དམག་རུ་ལ་ད་བེད་འཆམ་པོ་ཞེ་པོ་ཅིག་ཡོང་གི་རེད། ཐར་ཐོར་ལ། ཐར་ཐོར་ཐར་ཐོར་ཐར་ཐོར་ང་ཚོའི་32,373དེ་རྩམ་པ་ཚོགས་པ་ནང་ཕེབས་པ་དགའ་བསུ་ཞུ་གི་འདུག་ཐར་ཐོར་རེད། ཝང་མིང་པིན་ཡིན་ཐོག་ནས་ཐར་ཐོར་རེད། བོད་སྐད་བྲིས་ཐུབ་མཁན་ཁྱེད་རང་མི་ཤོར་ཡོད་མ་རེད་ད། དབུ་ཁྲིད་གྲངས་བྲིས། ཁྱེད་རང་གི་དྲ་མིང་སྙིང་རྗེ་མོ་ཞེ་པོ་ཅིག་རེད་ཤག་ཐར་ཐོར་རེད། བ་ག་ཙང་ཡུལ་直播怎么弄了། འགྲོ་སོང་དེ་རྒྱག་དགོས་ཀྱི་ནོར་བུ་ད་དེ་ཐད་ལ་ཡང་གར་ས་ཤིས་ཙང་། 抖音藏语怎么弄ཟེར་ཞིག་བླུགས་ད་ནང་ལོགས་ལ་ཡ་བེད་ཆོག་ཏོ་གོ་རེ་ལབ་མཁན་འདུག་ཡང་免费བྱས་བཟོ་མཁན་འདུག་དེ་ལས་རྒྱུན་རིང་པོ་འཁྱོལ་གི་མི་འདུག་ག་现在教嘛了。ག་གི་བཤད་དགོས་པ་ད། རེད། དང་པོ་བུ་མོ་དང་དགའ་རོགས་སྒྲིག་དུས་ཡ། དགའ་རོགས་སྒྲིག་པ་དེ་ཡ། དགའ་རོགས་སྒྲིག་པ་དེ་ཡ། སྐད་ཆ་གང་གོ་དྲི་རྒྱུ་མོ་བོ། མཚམས་རེ་ཚུར་在干嘛ཟེར་ཡ་འདྲ་བོ་ཡང་མཚམས་རེ་在哪里ཟེར་ཡ་འདྲ་བྱེད་དུས་ཙམ་པ་ལམ་སང་ལན་རྒྱབ་ནི་འདྲ་བྱེད་རྒྱུ་མོ། གང་བཤད་དགོས་པ་ལམ་སང་ཏོའུ་པོ་ནང་ནས་འཛུལ་ནས 高情商回复在哪里ཟེར་ཡ་ལམ་སང་ཅིག་འཚོལ་འཚོལ་ལ་འགྲོ་དགོས་པས། 藏区正能量主播། ད་དེ་སྐྱག་རྫུན་རེད་ལ། དེར་གས་ང་གོ་དུས་ཁུ་བཏང་འོང་ན་བསམ་བསྡད་ཡོད། ཁྱེད་རང་འདྲ་མི་ལབ་ད། ང་ལག་པ་འཆང་ས་ཁོ་ར་མི་འདུག་ལ། ང་དངོས་གནས་བྱས་ང་ཚོ་བོད་རིགས་དེ་ག་ཏར་ཁུ་གཅིག་བླུག་ཏོ་གཅིག་བླུག་གུ་ཏོ་གཅིག་ལྟ་གོ་ལྟ་གོ་ལྟ་གོ་བསམ་གི་དེ་ལས་ད་ད་ལྟ་ཨ་ལས་ཉེ་ལ་ཡ་བླུག་ས་རེད་མི་འདུག་ཨ། བྱས་ཙང་ང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་བྱས་བསྡད་ཡོད། ཁྱེད་རང་ལ་ང་འདྲའི་ལབ་པ་ཆ་བཞག་ན་ང་ལྟོ་དང་བག་ཆགས་ས་བྱས་པ་རེད། ང་ཚོ་ཀུན་སྤྱོད་ཐོག་ནས་འཕྲོག་བཅོམ་བྱས་པ་རེད། ང་ནག་ཉར་ཆགས་པ་རེད། ཁྱེད་ཀྱིས་ལ་ང་ཚོ་རྩ་པ་ཚོགས་པ་ཁྱེད་ཀྱིས་རྩ་པ་ཚོགས་པ་ནས་གཞི་ནས་ཡར་འཛུལ་བས་ཇོ་ད་ག་ཅེ་བས། ཨ་ཅེ་རོ་སི་ཀྱག་ཏུ་又开始吹牛了。那八个怎么到现在没有老婆？就和老婆是两个事情，干啥？就给子得吧。老婆是老婆肉，就是丢肉，真嘛大米。女朋友和老婆是两个概念的，两个层面的东西的。你这把是有，这把是有嘛的，这你哦，ལུགས་དང་མཐུན་པའི་མཉམ་དུ་བསྡད་རོགས་རེད། ཅི་ནི་ཁྲིམས་འགལ་གྱི་མཉམ་དུ་བསྡད་པ་ད། 非法同居ཟེར་དེ་ད། ཆ་མ་རེད་ལ་བྱས་ཙང་། ང་དཔེ་མ་ལྟ་ལ་ཁོ་ཚོ་མང་ཆེ་ཅི་མི་ང་མི་དཔེ་རྒྱག་ཏུ་ང་ལ་ཡང་ཆེ་གོ་ཡ་གང་བྱས་ཙང་ད་དེ་说嘛说嘛，其实一个都没有是吧？有些有，有些有证也不知道是不是自己的。ད་ག་རང་རོ་པོ། 就这饺子了，明天来我办公室。དེ་ནི་ཉ་ལ་དེ་ཇི་ནས་ཅེ་办公室ལ་ཤོག办公室ལ་ཤོག་ཟེར། སོ་སོ办公室ལ་ཕྱིན་ཁྲལ་ཡིག་རྒྱབ་ལོག་ཟེར་མ་ར་ཤེས་ཉེ་སུ་ཙ། 说了藏语直播，直接带了谈恋爱上面去了，人家好准备，比了八哥讲的，他写不出来，啊，来老师了。ག་རོ་ཅིག་དོན་སྐད་ཆ་ཡིན་གཅིག་མིན་གཅིག་འཚོལ་མ་རེད་བུ། གཅིག་བྱས་ན་བུ་མོ་དེ་རང་ཁ་ཉུང་ཉུང་དེ་ཁུག་བསྡད་ཡོད་ན། ཕོ་ཉམས་དོད་པོ་བྱས་རེད་བ། ང་ཚོ་བུ་མོ་འགའ་ཤས་འདྲེར་དགའ་པོ་སྐྱོ་བོར་ད། བུ་བུ་འདྲེ་དེ་ཉིན་དེ་ཁོ་པི་གཅིག་ཤིང་གི་ཡོད་མདོག་མདོག་བྱས་པི། དངུལ་ད་ག་ག་ང་ཚོས་སྟོན་མདོག་ཁོར་པི་གེ། བི་ཇུ་ད་ག་ང་ཚོས་པབ་བྱས་ད་བམ་ལེབ་ད། 我们要去。མ་རེད་དེ། ཚད་མེད་ལམ་འཇོག་མེད་དེ་བམ་འདི་རེད། ལོ་རྒྱུས་ཀྱ་ཀྱི་ཅེ་མ་ཤེས་སྐྱག་པ་ས་ལ་ཡོང་གི་ཡོད་པས། ང་ཚོ་བི་གའི་སྤུ་གུ་ར་རེད། ཨ་ཙི་ཁོ་ཚོ་ག་ནས་ཡོང་བ། མི་མི་ཁོ་ཚོ་མིང་ག་སོ་རེད། ལས་ཁུངས་ག་ནས་རེད། ཨོ་ཡི་ཨོ་ཡི་ཨོ་ཡི་ཨོ་ཡི། ག་ཚམ་ཅིག་སོས་འགྲོ་ར་མི། ཨ་ཅི་ལས་སྤུ་གུ་སྐད་ཆ་མ་ཤེས་ཤ་ཚ་བ་ཞིག་འདུག་ཡ་འདི་ཅིག་དུས་ཟ་ཟ་ཡོད་མ་རེད། འོ་འདྲ་ཅིག་འདུག་ལ་འོ། དེ་ལ་ཞུ་རྒྱུ། ཅིག་བྱས་ན་སྤོ་རང་སྐད་ཆ་མ་བཤད་ཉན་དེ་ཁུག་བསྡད་ཡོད་ན་ཡ། ཨ་རང་ཚ་ཀ་མ་ལབ་ལམ་སང་འུ་སྨོ་ཧ་སྨོ་ཨའུ་སྨེ་ཨའུ་སྨོ་ཨའུ་ལབ་ད་ཉོབ་ཏོ་རེད། དང་པོ་ག་འདྲས་ཁུག་ཡོད་ན་འོ་ད་ག་རང་བྱས་ན་ད་ག་རེད། དང་པོ་རང་ཁ་མང་པོ་དེ་ཁུག་མེད་པ། གལ་སྲིད་ཁ་མང་པོ་ཡོད་པ་ཆ་ཆ་མི་ཡ་ཚུར་སྐད་ཆ་དྲིས་དུས་ན་ཕར་ལན་བཅུ་ཕྲག་རྒྱབ་ཐུབ་རེད། ང་རྒྱ་རྒྱ་ཡིད་ཆེས་ཡོད་རང་ལ་ཡ། ཡི་གེ་གཅིག་གཅིག་རྒྱག་དགོས་ཀྱི་རེད། 再拉13天。好的，八哥，我听懂了。你让我少说点话，多做点事，嘴巴少点，不要过度解读，不要过度解读。八哥，你是电脑直播还是手机直播？手机直播随便了。 电脑直播的，རྙོག་ཚ་རྒྱག་ཏུ་ལ། ཆ་ཤང་དུ་ད་འདི་འདི་ཉོས་ཤག་ད་ངས་ཀུ་ཅོ་ཡི་ཤི་རེ་ཞིག་ཁྱེད་རང་ཚོ་ཆེད་དུ་དེ། དེ་མའི་དེ་དུང་ཨ། ད་ངས་ས་ཤང་དུ་མི་འོ་དེ་ཟ་ཤ་མི་ཡ་མི་འོ་དེ་ཟ་ཤ་མི་འོ་དེ་ཟ་ཤ་མི་ཤོ་ཀའོ་ཆིན་སི་ཀེ་སྐོར་ཉོས་ངས་ལབ་ཅི། 我好像在哪里见过你。 ཨ་བོ། གཡུང་དྲུང་། ཨ་བོ་གཡུང་དྲུང་ལགས། ཨ་བོ་གཡུང་དྲུང་ལགས། ང་ན་གཉིས་ཨ་བོ་ང་ནི་ད་སོ་ཉི་མ་ཁ་སང་ནོ་མ་ནས་ན་ལས་ཨ་ན་ཆོ་གི་ལོ་ཤང་ཀུན་དགའ་རིན་ཆེན་ཀུན་དགའ་རིན་ཆེན་ཨ་ན་ཇོ་པིན་ལས་དུས་ཙང་བ་དེ་ཆོས་ཀྱི་ཚོན་ཐང་ངོ་ངོ་གི་རེད་ལོན་དེ་གོ་གོ་གྲུ་རྩིས་གྲུ་མང་པོ་ཞིག་ཡོད་རེད། ཨ་བོ་འོ་དེ་རེད་རེད་དེ་རེད། དེ་སང་འོ་དེ་ནས་མཐོང་སོང་ད། 你以前在阿里吗？ རེད་མ་དེ་རེད་མ་དེ་རེད་མ་དེ། ངོ་གི་ང་ངོ་མ་ལྷ་ས་ནས་རེད་དེ། ལྷ་ས་ནས་རེད་དེ། ཕ་ཡུལ་ཉི་མ་ལྷ་ས་རེད། ཕ་ཡུལ་ཉི་མ་ལྷ་ས་རེད། 明天老师检查作业，可以说老师作业被牦牛吃了吗？ སྐྱོ་པོ་སྐྱོ་པོ་རེད་ད། ཧ་ཅང་གི་སྐྱོ་པོ་རེད་ད་དེ། དོན་དོ་དུས་རབས་ག་ལས་དོ་དེང་སང་ཨེ་ཨེ་སྐོར་སྟོབས་ན་དེ་གས་མི་འདུག་དོན་དོ་གར་བ་ཅུག་གས། རྒན་ལགས་མང་ཆེ་ཅིག་གིས་ཧ་གོ་བར་དང་དེང་སང་འོང་ཞིང་ཁུལ་ཡིན་པ་ཆ་བཞག་ནས་ལས་ཞིང་ཁུལ་དང་སེམས་ཅན་དང་གང་ལོག་རྣམ་གྲངས་ནང་ལ་ཡར་ཚུད་བྱས། སེམས་ཅན་དང་ཚུད་ཡིན་རོ། ཞིང་ཁུལ་དང་ཨ་འདྲས་རྣམ་གྲངས་ནང་ཚུད་བྱས་སེམས་ཅན་གསོ་ཉེན་མེད་པ་ཧ་གོ་བར་དང་། དེ་བས་ཀྱང་གྲོང་ཁྱེར་ནང་བསྡད་རྒྱུ་སེམས་ཅན་ག་འདྲ་སོག་རེད། འུ་ཐུག་བ་ཕྱུགས་གིས་ཟས་བཞག་ནས་རྒྱ་ལག་ཡི་ཆིག་རེད་ནི། ཀུང་ཡུས་ལོ་པའི་མུག་སི་ཀམ་ཇུས་རེད་ཟེར་ན་དེ་ནང་ལས་ཁྱི་ཆེ་མཐོང་བ་མེད་པའི་དུ་དུ་གཙོ་ཡས་ནས་བ་ཕྱུགས་གིས་ཟས་བཞག་ལེམ་ད་དེ་མ་ལྟ། ལིའུ་པ་རྒྱ་ཆེན་པོ་འདྲ་ཟས་འོ་རེད། ཨ་མས་ཚིལ་རིལ་བཏང་བཞག་ཟེར་ཨ་འདྲས་ཡ། ཨ་མས་དྲི་མོ་བ་སི། 八哥还在枸杞吗？ལོ་འོ་ཚེ་རྒྱ་མཚོ་ལགས་ང་དུ་དོན་ག་གི་བསྡད་ཡོད་ལོ། སྟབས་སུ་ཁོ་ར་སྐྱེ་བྱས་བསྡད་ཡོད་ལོ། ལོ་འོ། སྟབས་སུ་ཁོ་ར་སྐྱེ་བསྡད་ཡོད་ལོ། 我是糌粑八哥，马上了，公母组DZWZZZZZ了。我妈妈跟认识的阿姨说，我有个天天聊视频的男朋友，其实妈妈不知道，我是在看你的直播。ཡ་མི་ལ། ཡ་མི་ལ། ད་ཁྱེད་རང་འདྲེ་མ་གནང་ལ། ཕ་མ་གོ་བསྡུར་བཏང་ནི་ཡོང་ཡང་འཁོར་ཡོད་མ་རེད་ད། དེ་འདྲེ་མ་གནང་ལ་ངོ་། ཕྱི་གཞུང་དངོས་གནས་བྱས་ན་ཅོག་འོ་ཏུ་སི་ཐད་གཏོང་བྱེད་མཁན་འདྲེ་རེད། བི་གི་ནང་ལོགས་ལ་ཅོག་མ་རང་ཤེས་འོ་དེ་སྐད་བཤད་དེ་ང་ཚོས་ཡ་ཡི་གེ་རྒྱབ་ཅོག་མ་རང་མ་ཆོག་ཚུ་ཨ་འདྲེ་བྱེད་གོ་རེད། ཅོག་ཐད་གཏོང་བསྡད་དེ་བསྡད་གོ་རེད་ལབ་ལ། ད་ངས་དགའ་རོགས་རེད་མ་ལབ་ཨ། དེ་ངས་ཁོང་ཚོ་དེ་གི་བུ་མོ་དེ་གི་ལ་ངས་ཤི་བི་སྟོན་པ་ན། 手机藏语直播怎么弄的？我也需要藏语直播卖货的啥。哦，老实了，啊，这大大拉丁拉萨拉丁金五米，去去，老实了，点去去了，点去去了，给他哦，独立的那啥了。དེ་དུས་གུས་པ་གི་རིས་གུས་པའི་ས་གུས་པའི་དེ་ཐད་གཏོང་བཟོ་མཁན་དེ་མིང་བྱང་ཁྱེད་རང་ཕར་འོས་སྦྱོར་བྱས་ཆོག་ལ། ངོ་ལ། ཨ་ནི་ཆེ་མི་ཤོར་ད་ལྟ་གུས་པས་ཧ་གོ་མ་སོང་། ད་འདི་ག་གི་ཟེར་གི་ཡིན་ན། བུ་དེ་དངུལ་དེ་སྤྲད་ཟུག་གི་ལ། དངུལ་སྤྲད་ནི་ཡང་སྤུས་ཚད་འགན་ལེན་ཞུ་གི་ལ། ཧྲོ་ཁོ་འདུག་ལ། གཟིགས་ཚར་བར་ཞུ་གོ་ཡང་ཁྱེད་རང་དེ་ཨོ་འདྲ་ཚུར་ཟུག་གི་ལ་ངོ་ལ། ངོ་ལ། 八哥昨晚梦到你了། འོ་འདི་རེད། དེ་ཁོ་ཚོ་མི་ད་ཞག་རྩི་འདྲ་ཡོད་ནས་མོ་ཉིན་ལམ་བཏང་གི་འདུག་ཨ། བུ་ཞག་རྩི་ཚུགས་པའི་ས་དུ་ཚུགས་མིན་ན། 年轻人怎么梦中相见？我也要八哥粉丝，有折扣吗？可以了，俺还中介了，说了一大堆，结果到现在一个都没有，干巴巴的，对吧？ག་སོ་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 རེད། ལ་ས་ལ་ཏེ་འུ་ཅའུ་མེ་ཆུ་ཅི་ཅེ་ལ་ལ་ཐོ་ཅེ་ན་ལ་ཆ་ད་ཡུ་བ་ཐོ་ཅེ་ན། 干巴巴的 ཟེར་ཡ་འདི་འདྲ་ང་ཚོ་མེད། གུ་རེ་ཡེ། 枪杆子，只要在手，就是有道理。虽然不用，但是勤擦。哦，མེ་མདའ་རྒྱབ་དགོས་མེད་ནས་མེ་མདའ་ཕྱི་ཐག་རྒྱབ་བཞག་ཡོད་ད། 箭在弦上 ཡིན་ལ་ཡང་ད་ཆོས་ཚོགས་ཚེ། དབྱིན་ཤུགས་ལས་མོ་ན་མན་ཙིའི་台词 ཅིག་ཡོད་རེད་ལ། དེ་ཚིག་དེ་མིང་ག་འདྲས་ཟེར་བ་རེད་ཟེར་ན། 我的大刀早已饥渴难耐了 ཟེར་དེ་རེད་ལ། 大哥了，老爸刚刚听到你的声音，问你直播了吗？他去看了。ད་གར་ད་དངོས་གནས་ཐུགས་རྗེ་གནང་། ཁྱེད་རང་ནང་བཞུགས་ལྷན་རྒྱས་ཚང་མས་གུས་པའི་ཐད་གཏོང་ལ་མཉེས་པོ་གནང་པ། 为什么不理我了？སྲིད་སྐྱོང་ལགས་ཁྱེད་རང་ཧྥ་སི་དང་པ་མེད་ས་བྱས་པ་དེ་ལ་འོང་། དུས་ང་ཐུབ་པའི་སུས་ཐུབ་མི་འདུག་དགོངས་པ་ཁྱོན་ནས་མ་ཚུལ། འོང་ལ། ང་མང་ཆེ་གོ་དུས་ཙམ་པ་འདི་རེད། ང་ཡིན་ཡང་ཉེན་ཁ་ཕྱོགས་ཞེན་ཏིག་ཙི་ཡོད་ད་ལ། རྩྭ་ཆུ་དོ་མཉམ་ནང་བཞིན་འདི་ཉི་མ་ནང་བཞིན་འདི་འདི་བྱེད་བྱེད་ཐུབ་མི་འདུག་ལ། ཧྥ་སི་དང་པ་ཡོད་འགྱོ་འདི་ག་ལ་ཡང་ཉལ་བྱ་ལན་ཉལ་ཕུལ་དགོས་ཉེན་སོ་རེ་ཞིག་གི་སེམས་གཏིང་ནང་ལོགས་ནས་ཁོ་རང་ཚོ་ཚུགས་ད་ཕེ་བྱེད་གོ་ར་ལ་འོང་། ད་དཔེ་ཆ་བཞག་དེ། སུས་ཙི་ལགས་ཀྱི་ཤེས་མོ་ཞིག་ག་ནས་ལ་ཨ་ཙི་ཁོ་རང་སྐྱིད་ཀྱག་ཆེ་ཟེར་ཟེར་ག་ཆེ་ཁོང་བྱ་ལན་ཉལ་ཕུལ་བ་ཤོར་འགྲོ་གི་ལ་དགོངས་འགལ་མེད་པ་ཆེ། ཧྥ་སི་དང་པ་མེད་ན་ཡང་འདི་ཀོན་ཁྲོལ་འདྲེ་གསར་པ་འདི་རེད་ཤག་བསམ། ང་རེ་ལས་ལིག་སི་ལིག་སི་འདི་ཆགས་ཆུ་ཡོད་དམ་ཕྲུག་རྒྱ་གར་ཆུ་ཡོད་ལ་སེམས་ནང་ལོགས་ནས་ལ་འོང་། དེ་ཁོ་ག་འདྲ་སོང་རེད། མོ་གཅིག་འབྲེལ་བ་ཡོད་རེད་པ་ལ་ང་ཚོ་བར་དུ་དེ། 我一直过来呀 ལ་འོང་། 帽子不要戴了吧。ཨ་ནི་པའི་ཞག་རྩིས་བྱེད་ཉན་གཏོང་ཉན་མི་འདུག་ལ། འོང་། 隔壁以为一个人在说话，笑声。འདྲ་བྱེད་ཉན་སོགས་བྱེད་ཀྱི་རེད་ལ་འོང་། 八哥为啥周六周日不上？ ཨོ་ནམ་རྒྱུན་ནས་གཟའ་མཇུག་ལ་ཡང་ང་ནབ་ཚེ་རིང་ཐད་གཏོང་བྱེད་ཀྱི་མེད་ལ། གཟའ་མཇུག་ལ་ཡང་ང་རང་གཟའ་འཁོར་གཅིག་དཀའ་ལས་བརྒྱབ་པའི་འདི་རེད་པ་ལ་ངལ་གསོའི་དུས་ཚོད་རེད་པ་ལ། ང་ཕར་ཕར་གླིང་ག་ར་དང་ཁྲིམས་གཅོད་རེ་བཏང་གི་ཡོད་ལ། ང་རང་ང་རང་软肋 དེ་ཁྱབ་བསྒྲགས་བྱ་ཆེད་ཡོད། ང་རང་ང་རང་ད་ག་རེ་ཟེར་དགོས་རེད། གཏོང་ཤེས་སྐྱོ་བའི་སྐྱོན་ཆ་དེ་ཡང་ང་རང་གོ་ནས་འགྲན་རྩོད་བྱས་བྱས་འོང་ལ་འོང་འདི་བྱ་ཆེད་ཡོད། ཤེས་མི་ཤོག་རྟག་པར་རེ་ཞིག་དེ་ངའི་སྐྱོན་ཆ་ཅིག་རེད་ཤག་ཟེར་བསྡད་ནི་ཡོང་ཡ་མི་འདུག་བ། ང་ཚོའི་སྐྱོན་ཆ་དེ་ཚོ་ག་འདྲས་ཟེར་ཟེར་ཁྱད་བསད་བྱེད་དགོས་འདུག་བ། འོ། དཔེར་ན་ཆ་བཞག་ཁྱེད་རང་རིག་གནས་མ་དང་སློབ་དེབ་མང་ཙམ་ལྟ་ཡ་རེད་བ་ལ་མེད། ད་དཔེར་ན་ཆ་བཞག་གདོང་ནག་པོ་ཡོད་པ་ཆ་བཞག་གདོང་ལ་དཀར་པོ་འདི་ཆགས་ཡ་འདྲ་བྱུང་རེད་བ། ང་ནོར་བུ་ཚེ་རིང་ལ་སྐྱོན་ཅི་ཞིག་ཡོད་ལ། ཅའོ་ལེའོ་ན་དེ་ཏུང་ཤི་ཞེ་དྲག་མེད་ལ། བྱས་ཙང་གཟའ་མཇུག་འདུག་སེ་སླེབས་དང་ངས་གཟའ་མཇུག་འདུག་སེ་སླེབས་དང་ང་རའི་སྐྱོན་ཆ་དེ་ཕར་ལེགས་ཆ་ཅིག་བཟོ་ཡག་གི་ཆེད་དུ་ཡང་ངའི་སྐྱོན་ཆ་དེ་ཡང་དཀའ་ངལ་ཁྱད་བསད་བྱས་བྱས་ལ་འོ་ལ་གཟའ་མཇུག་རྟག་པར་རེ་ཅིག་འོ་ང་རའི་སྐྱོན་ཆ་དེ་ཡར་ཡག་རུ་བཏང་གི་ཡོད་ལ་འོ་ལ། ཤི་ཐུང་ཤི་མེད་པ་བྱས་མཚམས་རེ་དོན་དག་སྒྲུབ་ས་སླེབས་དུས་ཙམ་པ་གཉེན་ལ་སྐྱུག་རིལ་དེ་ཉན་འདྲ་ཅིག་གཏོང་ཨ་ལ། ཨ་འདྲས་མ་བྱེད་ཡག་ཆེད་དུ་འོ། འགོ་ཁྲིད་རྩར་འགྲོ་དུས་ཡིན་ན་འདྲ། སོ་སོའི་བློ་ལ་ཡོད་པའི་བུ་མོ་དང་ཡིན་ན་འདྲ། ཨ་འདྲས་གང་སླེབས་དུས་ཙམ་པ་ངའི་དེ་སྐྱོན་ཆ་དེ་དམིགས་བསལ་བེད་ཧ་ལས་ཧང་སངས་པའི་བེད་མངོན་གསལ་དོད་པོ་ཞེ་པོ་ཅིག་འདུག་ལ། ཁྱེད་རང་ཚོ་ཞུ་ཡ་ཞུ་ཡ་ལ་འོ། ཐུང་ཤི་མེད་པ་བྱས་དོན་དག་ཕྱོགས་གཏོགས་འཆུག་འགྲོ་གི་ལ། འགོ་ཁྲིད་དུས་ལ་དཔེ་ལེགས་བཤད་མ་ཐུབ་པ། ཡ་ད་ལྟ་བུ་དང་གྱོང་ག་ཚད་རག་ཡོད་རེད། ད་བློ་ལ་ཕྱིན་པའི་བུ་མོ་དེ་ཚོ་ཅའོ་ལེའོ་མེད་པ་བྱས་བསྡད་ཀྱི་ཅོར་ཏོ་ཅའོ་ལེའོ་ཡོད་མཁན་དེ་ཚོ་ཁྲིད་ཕྱིན་བྱས་ཨ་ནི་བེད་གྱོང་ག་ཚད་དང་ག་ཚད་རག་བསྡད་ཡོད་རེད་ད། འོ་དེ་འདྲས་ཀྱི་ཧ་ལས་ཧང་སངས་པའི་སྐྱོན་ཆ་དེ་འདྲས་སོ་སོའི་གཟུགས་པོའི་སྒང་ལ་སོ་སོ་ཡོད་པ་ཧ་གོ་དུས་ཙམ་པ་ཨ་གཟའ་མཇུག་དེ་སླེབས་དུས་ཙམ་པ། ད་མི་ནམ་རྒྱུན་མི་ང་ཚོ་ངལ་གསོའི་དུས་ཚོད་མིན་པ་བྱས་མི་ལས་ཀ་འགྲོ་ཡ་དུས་ཚོད་སྒང་ལ་ཡ་མི་ཆང་འཐུང་རྒྱབ་བྱས་དེ་ནི་ཡོང་གི་མ་རེད་བ། ཁོ་མི་སྐྱོན་ཆ་དེ་ཁྱད་བསད་བྱེད་ཡག་གི་ཆེད་དུ་འོ་སོ་སོས་འདི་བཏུང་ག་ཕྱིན་དེ་ལས་ལྡོག་སྟེ་སང་ཉིན་ལས་ཀ་འཐུས་ཤོར་འགྲོ་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་གཟའ་མཇུག་དེ་ག་རེ་བྱེད་དགོས་རེད་ཟེར་ན་ང་ཚོས་གཅིག་ཤོས་གཉིས་མཐུད་ངང་ནས་གོམ་གང་མདུན་སྤོས་ངང་ནས་དཀའ་ངལ་ཁྱད་བསད་ངང་ནས་འོ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་ང་ཚོས་ང་ཚོའི་འོ་སྐྱོན་ཆ་དེ་ཡ་འོ། རྦད་དེ་མེད་པ་ཆགས་ཡག་གི་ཆེད་དུ་གཟའ་མཇུག་འདུག་སེ་སླེབས་པ་དང་ང་རའི་སྐྱོན་ཆ་དེ་ཡ་ང་རའི་རྐང་བརྟེན་ནས་ཨོ་དཀའ་ངལ་ཁྱད་བསད་བྱས་བྱས་ཨོ་འདི་བྱེད་ག་འགྲོ་གི་ཡོད་ལ། ད་གང་ལྟར་ང་རའི་ལེགས་ཆ་དེ་ཕར་བཟོ་ག་འགྲོ་གི་ཡོད་ལ། འོ་ལ་འོ་འདི་འདྲ་རེ་ཅིག་ཡིན་པ་ལ། བྱས་ཙང་གཟའ་མཇུག་དེ་སླེབས་དུས་ཙམ་པ་ད་མི་ཁྱེད་རང་ཚོའི་རྒྱུས་མངའ་ཡོད་རེད་པ་ལ། སོ་སོའི་སྐྱོན་ཆ་དེ་ལེགས་ཆ་བཟོ་བ་དཀའ་ལས་ག་ཚད་ཡོད་རེད་ལས་རེད་པ་ལ། གཟའ་མཇུག་རྟག་པར་རེ་ཅིག་བྱས་ཙང་ཁྱེད་དེ་དཔེ་དཔེ་ངོ་ཤེས་ཀྱི་མི་འདུག་ལ་ལ་འོ་ལ། ཁྱེད་དེ་དཔེ་དཔེ་ངོ་ཤེས་ཀྱི་མི་འདུག་ལ། 以前都是固定时间开播，现在改成不定时了。八哥你别了， ཨ་ཙི་ཁྱེད་རང་འདྲས་མ་གསུང་གོ། མདང་དགོང་དགོང་དག་ཡང་ང་འདི་བྱས་ཚུལ་ཧོམ། 八哥有喜欢的女生吗？ ཛག་ཛག་ཧོར་ཡོད་ལ། ང་བུ་མོ་རྐང་པ་རིང་པོ་དེ་ཚོ་དགའ་པོ་ཡོད་ལ། ཨོ། བོད་རིགས་བུ་མོ་དེ་ཚོ་དགའ་པོ་ཡོད་ལ་ལ་འོ་ལ། རྒྱ་མོ་ལ་དགའ་པོ་རེ་ཞིག་ཡོད་དེ་ལས་ཡིན་ནའི་འཚོ་བ་དངོས་ནང་ལོགས་ལ་ཡ་ང་འབྲོག་ཁུལ་བསྡད་ཙང་རྒྱ་མོ་དང་མཉམ་དུ་གླེང་མོལ་བྱེད་ཡ་གོ་སྐབས་རག་མི་འདུག་ལ་ལ་འོ་ལ། ཤི་ངས་རྒྱ་སྐད་ད་ཆུ་པེ་ཆུ་རྒྱུག་རྒྱུག་སྐོར་སྦྱངས་བཞག་ཡོད་ལ། ཁྱེད་རང་ཚོ་ཞུ་རྒྱུ་ལ་འོ་ལ། སི་ཁྲོན་གྱི་རྒྱ་མོ་ཐུག་ན་སི་ཁྲོན་གྱི་སྐད་རྒྱབ། ཧྲང་ཧའེ་གྱི་རྒྱ་མོ་ཐུག་ན་ནུ་ཧ་ལ་ཧྲང་ཧའེ་གྱི་རྒྱ་མོ་རྒྱ་སྐད་རྒྱབ་བྱས་ཤིག་ཡོད། པེ་ཅིན་རྒྱ་མོ་ཐུག་ན་པེ་ཅིན་རྒྱ་མོ་དང་མཉམ་དུ་གླེང་མོལ་བྱེད་ཡ། འདྲ་མིན་སྣ་ཚོགས་སྦྱངས་བཞག་ཡོད་ལ། འབྲོག་ཁུལ་རྒྱ་མོ་མཐོང་ཡ་མི་འདུག་ལ། ང་དེ་བས་འབྲོག་པའི་མང་ཚོགས་བུ་མོ་དང་མཉམ་དུ་མི་ཤོག་ཅུག་ཆེ་རེད་ཨོག་ཆེ་རེད་ཨོག་ཆེ་རེད་ཟེར་ཡ་འདི་མི་ཤོག་རྒྱག་ཡ་དུས་ཚོད་མི་འདུག་ལ། 我们短腿的没机会了。 བྱས་ཙང་ངས་གཟིགས་མི་འདུག་ག་སོ་སོ་སྐྱོན་ཆ་དེ་ཡོད་དུས་ཙམ་པ་དགེ་མཚན་གཞན་པའི་དེ་ག་ཤུགས་ཆེར་བཏང་ད་ག་རོ་རོ་ལ་འོ་ལ། ཁྱེད་རང་ཚོས་མ་རེད་རྐང་པ་ཐུང་ཐུང་ཡིན་བསམ་བྱས་རྦད་དེ་འུ་སུབ་བྱས་བསྡད་ན་ཡོང་གི་རེད་པས། ཁྱོན་ནས་ཡོང་ཡ་ཡོད་མ་རེད། ང་ཚོས་དཀའ་ངལ་ཁྱད་བསད་བྱེད་དགོས་རེད་ཨོ། བྱས་ཙང་སོ་སོའི་སྐྱོན་ཆ་དེ་ལེགས་ཆ་ཞིག་བཟོ་དགོས་རེད་ཟེར་མི་འདུག་གས། ད་དེ་ག་འདྲ་རེད་ཟེར་ན་དཔེ་ཆ་བཞག་ཁྱེད་རང་སུབ་དེ་ཐུང་ཐུང་ཞུ་བ་ཆ་བཞག་ཡང་བ་གུར་དེ་ཕར་ད་ལྟར་བཟོ་ཡ་ཟེར་བྱས་ཏེ་ཐབས་ཤེས་སྟོན་ཐུབ་དུས་གཟིགས་གནང་དང་། ཡང་ངས་སྡུག་རུས་དེ་བྱེད་ཐུབ་ཡ་ཉེན་ཁ་ཡོད་རེད་ལ། སུབ་དེ་ཐུང་ཐུང་ཡིན་བསམ་བྱས་འུ་སུབ་བྱས་མ་ཞུ་རོགས་གནང་ལ། ཡང་བ་གུར་དེ་ཕར་རྒྱག་པར་བཟོ་ཐུབ་དུས་ཅིག་གཟིགས་གནང་དང་ལ་འོ། ད་ཁྱེད་རང་དཔེ་འདི་ཆ་བཞག་ན་སུབ་དེ་ཐུང་ཐུང་བྱས་དེ་ག་ལ་བན་སི་སྟེང་ཕ་ཡ་མེད་བྱས་བ་གུར་ཕར་ཅིག་བཤད་རྒྱུ་ཟེར། 还委屈你了。脖子以下全是腿那种。 喂，这啦。 ཇོ་ལགས་ཀྱིས་ང་ཚོའི་བཙན་པོ་ཚོགས་པའི་འདྲ་ལོག་གི་འོ་ཙི་བཙན་པོ་ཚོགས་པའི་ས་ཚད་མ་སོང་། ང་ཚོའི་སྲུང་མའི་གོ་འཕང་ཐོབ་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ད་དཔེ་ཆ་བཞག་ཇོ་ལགས་སུ་འདྲ་འདྲ་ཁོ་རང་རི་བོང་སུབ་ལ་ཐུང་ཡང་ལ་མོ་འདྲ་འདྲ་རྒྱག་འོར་ད་དཔེ་གཟིགས་མ་རེད། བུ་མོ་སུབ་ཀྱི་རིང་པོ་དེ་ཚོ་ད་འགྲན་རྩོད་བྱེད་ཐུབ་འོར་རྒྱུ་མཚན་གཙོ་བོ་ག་རེ་ཁོ་རང་བ་གུ་རྒྱག་པ་རག་འོར་རེད། བ་གུ་རྒྱག་པ་ཡག་པོ་ཡོད་རེད། བྱས་ཙང་ཁོ་རང་ཕེབས་དུས་ཙམ་པ་སྐར་ཚོགས་བཞེས་འདུག་ཨ། ཁོ་རང་ཕེབས་དུས་སྐར་ཚོགས་བཞེས་འདུག་ཨ། གཞན་དང་མི་འདྲ་ཅིག་རྒྱུ་མཚན་འོ་དེར་ད་སྐར་ཚོགས་དེ་འགྲོ་སོང་རྒྱག་དགོས་རེད། བྱས་ཙང་ལྷ་མོ་འགྲོ།